ཕྱི་ལོ་1958ཙམ་ནས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གིས་བོད་ལ་བཙན་འཛུལ་བྱས་པའི་གི་སྐབས། བོད་མི་སྐྱ་སེར་ཕོ་མོ་སྟོང་ཚོ་བརྒལ་བ་ལ་དམར་གསོད་གཏོང་བ་དང་། བཙན་གནོན་གྱི་བྱ་སྤྱོད་ལ་མ་བཟོད་པར་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་ལགས་ཀྱིས་སྣེ་ཁྲིད་པའི་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་བཙུགས་ནས་རྒྱ་ནག་ལ་དྲག་རྒོལ་བྱས་ཡོད་པ་རེད། དེ་དང་འབྲེལ་བའི་སྐོར་ལ་སྔོན་འཇུག་ཉེ་རབས་བོད་ཀྱི་ལོ་རྒྱུས་ལས་གྲུབ་པའི་གློག་བརྙན་ཞིག་སྔ་ལོ་རྡོ་རྗེ་དབང་འདུས་བདེ་དབང་ཚང་ལགས་དང་ཞིན་ཕིང་ཆིང་སང་ལགས་གཉིས་ཀྱིས་མཉམ་འབྲེལ་གྱི་ཐོག་ནས་ཕབ་སྐྲུན་བྱས་ཚར་བ་དང་། མཐར་འདི་ལོ་ཕྱི་ཟླ་2པའི་གི་ཚེས་1ཉིན་ཡུ་རོ་ནེ་དར་ལན་ཌི་རོ་ཊར་ཌམ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ནང་ལ་ཚུད་ནས་དངོས་སུ་རྒྱ་ཆེའི་མི་མང་ལ་གཟིགས་འབུལ་ཞུ་རྒྱུ་གཏན་འཁེལ་བྱུང་ཡོད་པ་རེད། དེ་རིང་གླེང་མོལ་གྱི་ལེ་ཚན་འདིའི་ནང་ལ་བོད་ཀྱི་གློག་བརྙན་དེ་རྒྱལ་སྤྱིའི་མཚན་སྙན་ཅན་གྱི་གློག་བརྙན་དུས་སྟོན་ནང་ལ་མཐར་ཚུད་ཐུབ་ཀྱང་། དུས་ཚོད་ཡུན་རིང་འགོར་སོང་བའི་གི་རྒྱུ་རྐྱེན་དང་། གློག་བརྙན་དེ་བཟོ་སྐྲུན་གྱི་བརྒྱུད་རིམ་ནང་དཀའ་ངལ་ཁག་ལ་གདོང་ལེན་ཇི་ལྟར་གནང་བ། དེ་བཞིན་ཆུ་བཞི་སྒང་དྲུག་གློག་བརྙན་དེ་ཡིས་བོད་དོན་འཐབ་རྩོད་ལ་གསོན་ཤུགས་གསར་པ་ཞིག་སྦྱིན་ཐུབ་པའི་གི་ནུས་པ་ལྡན་མིན་སོགས་ཀྱི་སྐོར་ལ། གློག་བརྙན་འཁྲབ་ཁྲིད་མཁན་ཞིན་ཕིང་ཆིང་སང་ལགས་དང་གླེང་མོལ་བྱེད་ཀྱི་ཡིན། ཞིན་ཕིང་ལགས། ད་དང་པོ་དེ་གློག་བརྙན་དེ་ད་མཐའ་མ་མཐའ་མ་རྒྱལ་སྤྱི་གི་ད་གོ་ཐོས་ལ་རོ་ཊར་ཌམ་རྒྱལ་སྤྱིའི་གློག་བརྙན་དེ་རྒྱལ་སྤྱིའི་ནང་ལོགས་གློག་བརྙན་རྩེ་ཕུད་10གི་ད་ཅིག་དེ་འདྲའི་གི་ད་ཅིག་དུས་སྟོན་ནང་ལོགས་ལ་ཚུད་བསྡད་པའི་གི་སྙན་གྲགས་ཅན་དེ་འདྲ་ཅིག་རེད་ཤག་དེ་ནང་ལོགས་ལ་དེ་འདྲ་ཅིག་ཚུད་ཐུབ་པ་དེ་གི་ད་ཁྱེད་ཀྱི་གློག་བརྙན་དེ་ལ་ག་རེ་འདྲ་པོ་ཅིག་སྟོན་གི་ཡོད་རེད། དེའི་ཐོག་ལ་དཀའ་ལས་མང་པོ་ཅིག་རྒྱབ་དགོས་བྱུང་ཡོད་ཀྱི་རེད། ལགས། ད་ཨེ་འདྲ་རེད་བ། ང་ཚོ་གློག་བརྙན་བཟོ་དུས་དམིགས་བསལ་གྱི་གློག་བརྙན་མེན་སི་ཊ੍རིམ་ཀོ་མར་ཤལ་ཧོ་ལི་ཝུཌ་དང་བོ་ལི་ཝུཌ་གི་སི་ཊུ་ཌི་ཡོ་གི་རྒྱབ་སྐྱོར་གནང་རྒྱུ་དང་། ཧོ་ལི་ཝུཌ་བོ་ལི་ཝུཌ་གི་ཁོ་རང་ཚོ་གི་དཔལ་འབྱོར་ནུས་པ་ཆེན་པོ་དེ་འདྲ་བླུགས་མེད་རྒྱུ་དེ་ཚོ་ད་མང་ཆེ་ཨིན་ཌི་པེན་ཌེནཊ་སི་ནེ་མ་ཟེར་གྱི་ཡོད་རེད་བ། ད་ཚང་དེ་སྡིངས་ཆ་དེ་ད་ག་རང་རེད། ད་International Film Festival བཟོ་འདྲ་བོ་བྱས། ཨ་ནི་ད་ང་ཚོ་གི་ཕལ་ཆེར་ཟླ་བ་8ངེད་ཀྱི་འཛམ་བུ་གླིང་གི་ད་International Film Festival སྐད་གྲགས་ཆེ་ཤོས་ཚང་མ་ལ་ང་ཚོ་གི་སབ་མིཊ་བྱེད་ཡ་འདྲ་བོ་ད་ཚང་མ་བྱས་རེད། ཨ་ནི་ཕལ་ཆེར་ཕེ་སི་ཊི་ཝལ་ཚང་མ་གི་གློག་བརྙན་དེ་དཔེ་ཡག་པོ་འདུག་ཟེར་ཡ་དེ་ཁོ་རང་ཚོ་ཚང་མ་གི་ང་ལ་དེ་འདྲས་ཅིག་ལན་སླེབས་སོང་། ཡིན་ནའི་ད་ཕེ་སི་ཊི་ཝལ་མང་པོ་སྦུག་ལ་དེ་ཚུད་ཐུབ་མ་སོང་ཨ། ཚུད་མ་ཚུད་ཡ་དེ་གློག་བརྙན་ཅིག་ཡག་པོ་མེད་པའི་དེ་འདྲས་ཀྱི་མ་རེད། ད་ཁོང་ཚོ་ཚང་མ་ཆབ་སྲིད་འབྲེལ་བ་བྱས། འདི་སྒང་ལ་ད་རྒྱ་མིའི་གི་གནོན་ཤུགས་དེ་རྒྱ་མིའི་གི་དངུལ་དེ་དེང་སང་ད་ག་བ་ག་ས་ཁྱབ་བསྡད་རེད་བ། ཨ་ནི་ཨན་ཕོར་ཅུ་ནེ་ཊི་རྒྱ་མིའི་གི་དངུལ་པེ་ཤ་ད་དཔེ་མང་པོ་ཁོ་རང་ཚོ་International Film Festival མང་པོ་ཅིག་ལ་རྒྱ་མིའི་གི་དངུལ་དེ་ཁོ་རང་ཚོ་གི་སི་པོན་སར་བྱས་ནས་བླུགས་དུས་ག་ལ། སྦྱིན་བདག་བྱས་ནས། ད་ལའང་སྦྱིན་བདག་བྱེད་དུས་ག་ལ་ཨ་ནི་ང་ཚོ་བོད་པའི་གི་གློག་བརྙན་དམིགས་བསལ་གྱི་རྒྱ་མིའི་གཞུང་གི་ཁ་གཏད་བཟོ་འདྲ་བོ་གློག་བརྙན་འདི་བསྟན་ན་ཁོ་རང་ཚོ་ཡང་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། འདི་བྱས་ནས་ཏིས་དཀའ་ངལ་ཞེ་པོ་བྱུང་སོང་། ཡིན་ནའི་ད་དེ་འདི་ཡང་ཧང་སང་ཡ་གང་ཡང་མ་རེད། ཨེ་འདྲ་རང་དམིགས་བསལ་གྱི་འགྲོ་བ་མིའི་ཐོབ་ཐང་དང་ཆབ་སྲིད་དང་དེ་འདྲའི་བཟོ་འདྲ་བོ་ཅིག་གློག་བརྙན་ཡིན་ན་རེད། སྙན་ངག་ཡིན་ན་རེད། རྒྱལ་རབས་ལ་ད་ཡོད་རེད། ལུང་པ་ཚང་མ་ལ་ཏིས་དཀའ་ངལ་འཕྲད་ཀྱི་ཡོད། གཞུང་གིས་བཀག་སྡོམ་བྱེད་ཡ་འདྲ་བོ་ད་ཅིག་མང་པོ་ཅིག་ཡོད་རེད། འདི་བྱས་ནས་ད་ང་ཚོ་ད་ད་ལྟ་International Film Festival of Rotterdam Netherlands ལ་འཛམ་བུ་གླིང་གི་གློག་བརྙན་གྱི་དུས་ཆེན་ཆེ་ཤོས་ད་ཕེ་སི་ཊི་ཝལ་ཆེ་ཤོས་སྦུག་ནས་10སྦུག་ནས་གཅིག་རེད། ད་Top10 Film Festivals of the World རེད། ལའོ། ད་འདི་སྦུག་ལ་ང་ཚོ་བསྟན་ཡ་གོ་སྐབས་ཅིག་རག་རེད། ཨོ་ཕི་ཤལ་ལི་སི་ལེཀ་ཆགས་རེད་ཁོ་རང་ཚོ་གི། ལགས་སོ། གློག་བརྙན་འདི། ཨ་ནི། ལའོ། ལགས་སོ། ད་ཁྱེད་ཀྱི་གློག་བརྙན་འདི་གི་རྒྱབ་ལྗོངས་ལ་ཕར་མདོ་ཙམ་ཅིག་བལྟས་པ་ཡིན་ན། ཁྱེད་ཀྱི་གློག་བརྙན་འདི་བཟོ་སྐྲུན་གྱི་ཆེད་དུ་ལོ་10ཙམ་ཅིག་གི་ཉམས་ཞིབ་བྱས་ཡོད་གསུངས་འདུག་ཅིག་དེ་འདྲའི་འགོར་དགོས་ཡ་ག་འདྲ་ཡིན་ན། ད་ལོ་10ཉམས་ཞིབ་ད་ངེད་ཀྱིས་འདི་ཞུ་དུས་ག་རེ་ཟེར་གྱི་ཡོད་ཟེར་ན། དང་པོ་དེ་ད་ང་རང་སོ་སོ་ཡིན་ནའི་གློག་བརྙན་དབྱིངས་འདི་ཆུང་ཆུང་སྒང་ནས་ཡོད་རེད། གློག་བརྙན་བཟོ་ཡ། ཡིན་ནའི་གློག་བརྙན་དེ་ག་ཙམ་གྱི་གློག་བརྙན་བཟོ་ཐུབ་ཡ་གི་ནུས་པ་དང་ཉམས་མྱོང་དང་འཇོན་ཐང་དང་སློབ་སྦྱོང་དང་ཡོན་ཏན་དང་མང་པོ་ཅིག་ཚང་དགོས་ཀྱི་ཡོད་རེད་བ། དེ་ཚོ་ཚང་ཡ་ལ་ད་དུས་ཚོད་ཅིག་དགོས་ཀྱི་རེད། དེ་སྒང་ལ་ང་ཡང་ཆུ་བཞི་སྒང་དྲུག་འདི་དམིགས་བསལ་གྱི་ཆུ་བཞི་སྒང་དྲུག་དང་ག་རེ་ཟ། འདི་ཊོ་པིག་འདི་སྒང་ལ་ང་ཁྱད་ལས་པ་ཡིན་འདྲ་མ་རེད། ང་རང་ག་རེ་ཟ་ཨེག་སི་པར་ཊི་ཨིན་ཇི་སྐད་ལབ་ན་ཨེག་སི་པར་ཊི་ཡིན་འདྲ་མ་རེད་པ། ང་PhD བྱེད་ཡོད་མ་རེད། སོ་ང་རང་གི་སེམས་ཤུགས་ཐོག་ནས་ད་གློག་བརྙན་འདི་བཟོ་དགོས་འདུག་ལོ་12་13སྔོན་ལ་ད་ངེད་ཀྱིས་བཟོ་གི་བསམ་ཁོ་རང་མེད། ཡིན་ནའི་ང་ཚོ་བོད་པ་གཅིག་གིས་གློག་བརྙན་འདི་བཟོ་དགོས་འདུག་བསམ་ཡག་གི་ཚོར་བ་ཅིག་ཤུགས་ཆེན་པོ་ཅིག་སླེབས་སོང་། ཨ་ནི་ང་ཚོ་གློག་བརྙན་བཟོ་མཁན་ང་ལས་རྒན་པ་ཧང་སང་ཡ་གློག་བརྙན་བཟོ་མཁན་ཡག་པོ་ཡིན་འདྲ་ཡོད་རེད། ཁ་ཤས་བཙན་བྱོལ་བོད་ད་ཁོ་རང་ཚོ་གི་བཟོས་ན་བསམ་ཡ་རེ་བ་ཅིག་ཡོད། ཡིན་ནའི་ང་རང་ཡང་འདི་གི་སྒྲུང་འདི་ཚོ་ལ་དཔེ་མ་སྲིད་དབྱིངས་ཞུགས་ཞུགས། ཨ་ནི་ང་རང་མང་ང་ཧ་གོ་ངེས་འགྲོ། འདི་ཕྱིན་དེབ་ཚང་མ་ཀློག་ཡ་འགོ་བཙུགས། ད་ད་ལྟ་ང་ཚོ་གི་ཆུ་བཞི་སྒང་དྲུག་འབྲེལ་བ་ཡོད་རྒྱུ་ད་བོད་ཀྱི་ཅིག་རྒྱ་མིའི་གི་བོད་འདི་ཟ་རྒྱུ་ད་འདི་རྗེས་ལ་ད་ག་རེ་ཊོ་པིག་འདི་ཚོ་ཅིག་གོང་ས་མཆོག་རྒྱ་གར་ཆིབས་བསྒྱུར་གནང་རྒྱུ་ད་འདི་ཚོ་གི་སྐོར་ལ་དེབ་ཡིན་ནའི་རེད། མཐོ་སློབ་སློབ་གྲྭ་གི་PhD་དང་ཁོ་རང་ཚོ་གི་dissertation་thesis་ཡིན་ནའི་རེད། article་ཡིན་ནའི་རེད། ད་ཆ་ཚང་ཚང་མ་ཀློག་རེད་བ། ད་ཀློག་དུས་ག་ལ་ད་ལོ་མང་པོ་ཅིག་འགོར་གྱི་ཡོད་རེད། ལོ་ཡང་ང་རང་སོ་སོ་ཡིན་ནའི་ལོ་དང་སོ་སོ་ལོ་དང་མི་ཚེ་གི་ཉམས་མྱོང་མཉམ་དུ་མཉམ་དུ་ཡང་དེབ་འདི་ཀློག་དུས་ག་ལ་མགོ་ཚོས་སྟངས་ཁ་ཁ་རེད་བ། ང་ལོ་10་སྔོན་ལ་དེབ་གཅིག་ཀློག་པ་དང་ལོ་དེབ་ད་ག་རང་དེ་རིང་ཀློག་དུས་ག་ལ་ང་རང་གི་སྒེར་གྱི་ཉམས་མྱོང་དེ་གི་དེ་བྲོ་བ་དེ་དེ་རིང་ཀློག་དུས་བྲོ་བ་དེ་རྦད་མ་འདྲ་ཅིག་ལེན་ཐུབ་ཀྱི་འདུག་དེ་ཕྱིན་ད་ཨ་ནི་ཡང་དེབ་མང་པོ་ཅིག་ཀློག་ད་དེབ་ཀློག་ནས་ཡང་གློག་བརྙན་བཟོ་དུས་ག་ལ་screen play་ལབ་ཡ་ཅིག་ཡོད་རེད་བ། script། script་ཁ་ཁ་རེད། dialogue་ཁ་ཁ་རེད། screen play་ཁ་ཁ་རེད། ད་དེ་ཚོ་བྲིས་ཡ་ལ་དུས་ཚོད་མང་པོ་ཅིག་འགོར་གྱི་ཡོད་རེད། ད་དེ་འདྲས་བྱས་ནས་ཅིག་ཨ་ནི་ཕར་ཚུར་ཡང་interview་འདྲ་བོ་དང་མི་མང་པོ་ཅིག་ད་ཞེ་དྲག་དེང་སང་ལྷག་ཡོད་མ་རེད། ད་ལྷག་ཡོད་ཁ་ཤས་ཤིག་ཁོ་རང་ཐུག་ཡ་དང་དེ་འདྲས་དེ་འདྲས་བྱས་ནས་ལོ་མང་པོ་འགོར། དེབ་འདི་གཙོ་བོ་གཞི་བཞག་ས་དེ་ད་ལྟ་ཀུན་དགའ་བསམ་གཏན་ཁོ་རང་གི་སྐོར་གྱི་ལོ་རྒྱུས་དེབ་ཅིག་བྲིས་ཡོད་རེད་བ། དེ་རེད་དེ་ཡོད་རེད་པས། ཡང་ཁྱེད་ཀྱིས་ཕྱོགས་ག་ས་གང་ནས་ཚུར་བསྡུ་རུབ་བྱས་པ་དེ་འདྲ་ཅིག་རེད། ད་ལྟ་འདི་རེད། ཀུན་དགའ་བསམ་གཏན་གྱི་དེབ་འདི་ད་རྡོ་རྗེ་བདེ་བ་ཚང་གི་ཁོ་རང་ཚོ་རྡོ་རྗེ་བདེ་བ་ཚང་ལགས་ཀྱིས་ད་སོ་སོ་གི་ཨ་ཕ་སྐོར་ལ་བྲིས་རྒྱུ་ཅིག་ཡོད་རེད་བ། འདི་དེབ་འདི་སྒང་ལ་ད་གཞི་བཞག་ནས་ང་ཚོ་གི་སྒྲུང་འདི་དམིགས་བསལ་གྱི་ད་ལྟ་ལེའུ་དང་པོ་འདི་འོ་འདི་དེབ་གཞི་བཞག་ཡིན་ནའི་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་སྒྲུང་དང་ད་སྤྱིར་བཏང་གི་general སྒྲུང་འདི་ཚོ་ཚང་མ་དེབ་མང་པོ་ཅིག་ནས་ཨ་ནི་ལོ་རྒྱུས་གཅིག་པ་རེད་བ། ཁྱེད་ཀྱི་ལེའུ་གསུང་གི་འདུག་ད་འདི་ཁྱེད་རང་གི་ད་ལྟ་རོ་ཁྲོན་ཌ་གི་རྒྱལ་སྤྱིའི་གི་གློག་བརྙན་དུས་སྟོན་ཐོག་འདི་ཐོག་ལ་བསྟན་ཡ་དེ་ད་དང་པོ་འདི་ཆགས་ཀྱི་ཡོད་རེད། དེ་ཅིའི་ཕྱིར་ན་ཁྱེད་ཀྱི་ཕལ་ཆེར་ད་ལས་འཆར་ནང་ནས་ཆེ་ཤོས་ཅིག་ལས་འཆར་ཆེ་ཤོས་ཅིག་ཡིན་གྱི་རེད། དེ་དང་མཉམ་དུ་ལ་ལེའུ་གཉིས་པ་གསུམ་པ་བཞི་པ་དེ་ཚོ་འཁྲབ་སྟོན་བྱེད་རྒྱུ་རེད་པས། བྱས་ཚར་ཅིག་ད་ཁྱེད་རང་གི་ཅིག་ཤོག་དྲིལ་བྱེད་ཡ་དང་edit་བྱེད་ཡ་དེ་འདྲ་རང་རེད་དེ་ཡོད་རེད། ག་འདྲ་རེད། མ་རེད། ལེའུ་དང་པོ་དེ་ད་ངས་བཟོས་ཚར་རེད། ལེའུ་གསུམ་ཡོད། ལེའུ་དང་པོ་དེ་ཆུ་བཞི་སྒང་དྲུག་ཁོ་རང་ཚོ་འགོ་བཙུགས་སྟངས། ཨ་ནི་གོང་ས་མཆོག་སྐུ་མདུན་ནོར་བུ་གླིང་ག་ནས་ད་རྒྱ་གར་ཀེན་ཛ་མ་ནི་ཨ་རུ་ན་ཅལ་པྲ་དེཤ་ཕ་གིའི་བར་དུ་ཆིབས་བསྒྱུར་གནང་ཡོད་ད། ཨ་ནི་ཆུ་བཞི་སྒང་དྲུག་གི་དང་པོ་དཀའ་ངལ་འཕྲད་ཀྱི་ཡོད་ད། རྒྱ་མིའི་མཉམ་དུ་ཁོ་རང་ཚོ་མཉམ་དུ་མང་པོ་ཅིག་ཕར་ཚུར་འཛིང་རྒྱུ་འདི་ཚོ་སྐོར་ལ་རེད། ལེའུ་དང་པོ་འདི། ཨ་ནི་སྒྲུང་འདི་བཤད་མཁན་འདི་ཀུན་དགའ་བསམ་གཏན་གྱི་མིག་ནས་ད་སྒྲུང་འདི་བཤད་ཀྱི་ཡོད་རེད། ང་ཚོ་ལེའུ་དང་པོ་འདི། ལེའུ་གཉིས་པ་བོ་ལ་ད་ང་ཚོ་གི་ཁོ་ལོ་ར་ཌོ་དང་ཀེམ་ཧིལ་དང་ཁོ་རང་ཚོ་གི་CIA་གི་ཊེ་ནིང་བྱས། ཨ་ནི་ག་ལེ་ག་ལེ་ད་བོད་ལ་ཕར་ཊེ་ནིང་དམག་མི་དེ་ཚོ་མར་གནམ་གྲུ་ནས་མར་ཕབ། ཁོ་རང་ཚོ་ཕར་ཚུར་དམག་འཛིང་རྒྱུ་བྱས། ད་དེ་ཚོ་གི་རྙོག་དྲ་མང་པོ་བྱས། ཨ་ནི་རྗེས་ལ་མུས་ཏང་དེ་འགོ་བཙུགས། ལེའུ་གཉིས་པ་དེ་འོ་དེ་རེད། ལེའུ་གསུམ་པ་དེ་མུས་ཏང་ལ་ད་1974ལ་ག་རེ་ཟ་བལ་ཡུལ་དམག་མི་དང་ད་ཁོ་རང་ཚོ་མང་ཆེ་མཁྱེན་ཤེས་མཁྱེན་གསལ་རེད་བ། འོ་དེ་རེད། ད་ལེའུ་གསུམ་ལ་ན་ནོ། ད་ལེའུ་གཞན་པ་དེ་ཚོ་འཁྲབ་རྒྱུ་རེད་པས། འཁྲབ་ཚར་རེད། འཁྲབ་རྒྱུ་རེད་བ། ལེའུ་གསུམ་པ་འཁྲབ་རྒྱུ་རེད། ད་ད་ལྟ་དེ་བཟོ་ཡ་ལ་ཡང་གློག་བརྙན་དཔེ་ཁོ་རང་གློག་བརྙན་གྱི་གཞི་དེ་གློག་བརྙན་གྱི་ཅིག་ག་ལབ་དགོས་རེད། ད་གློག་བརྙན་གྱི་སྒྲུང་དཔེ་ཆེན་པོ་རེད་བ། དེ་གློག་བརྙན་ཆེན་པོ་བྱས། འདི་སྒང་ལ་དེང་སང་གི་དེང་དུས་ཀྱི་གློག་བརྙན་སྒྲུང་མིན་པ་བྱས། སྔོན་མ་གི་གློག་བརྙན་བྱས། ད་འདི་ལ་ད་ཡང་ཤུཊ་བྱེད་ཡ་ལ་ད་ཡང་ཨེག་ཊར་གསར་པ་ཀེ་རེག་ཊར་གསར་པ་མང་པོ་ཅིག་ཡོད་རེད། ཨ་ནི་འདི་སྐོར་ལ་ད་དཔལ་འབྱོར་གྱི་འདི་རེད་བ། ད་ལེའུ་དང་པོ་འདི་ཡག་པོ་སྤུས་དག་པོ་ཡག་པོ་བཟོ་དགོས་ཡ་འདི་ལེའུ་དང་པོ་ཡག་པོ་ཆགས་པ་ཡིན་ན་ལེའུ་དང་པོ་གི་བྱས་ནས་ད་ལེའུ་གཉིས་པ་གསུམ་པ་ལ་དཔལ་འབྱོར་རག་ཡ་གི་རེ་བ་བྱས། ད་ཕྱི་རྒྱལ་གྱི་ཅིག་ཡོད་རེད་བ། པྲོ་ཌིའུ་སར་ཆེན་པོ་འདི་ཚོ་རག་ན་རེད། གཞན་པ་ནེ་ཊི་ཝརཀ་OTT་འདི་ཚོ་རག་ན་རེད། ད་ལེའུ་གཉིས་པ་གསུམ་པ་བཟོ་ཡ་གི་ད་ལོ་6་འགོར་ས་རེད། ང་རང་ལེའུ་གཉིས་པ་དང་གསུམ་པ་བཟོ་ཡ་ལ། ལགས་སོ་ལགས་སོ། ད་ད་ལོ་གློག་བརྙན་འདི་ཁྱེད་ཀྱིས་བསྟན་ཡ་འདི་འོ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་ཀྱི་ཡོད་པའི་གི་ཨ་ནི་སྐུ་ཡི་འཁྲུངས་སྐར་གི་གོ་སྟོན་ལ་ཡང་ཁྱེད་རང་གི་ལེགས་སྐྱེས་ཅིག་ཡིན་གསུངས་འདུག་ དུས་དུས་ཚོད་དེ་ཏག་ཏག་འདྲ་པོ་ཅིག་འཁེལ་གྱི་ཡོད་རེད། ད་ལོ་འདིའི་ནང་ལོགས་ལ་ཁྱེད་ཀྱིས་ཅིག་སྟོན་ཐུབ་པ་དེ་རྒྱལ་སྤྱིའི་ཐོག་ལ་འགྲེམས་སྤེལ་བྱེད་ཐུབ་པ་དེ་ཡང་ཅིག་དུས་ཚོད་ཏག་ཏག་ཅིག་ཡག་པོ་ཅིག་ཆགས་ཡོད་པ་ཅིག་གཟིགས་ཀྱི་ཡོད་པས། ཨ་ནི་ཕ་གིའི་ད་ལྟ་རོ་ཊོན་ཌ་ལ་སྟོན་པའི་སྐབས་སུ་ད་ལྟ་ཧྥ་རན་སི་དང་སྦེལ་ཇམ་ནས་ཡང་བོད་པ་མང་པོ་ཅིག་ལྟ་ག་ཡོང་ཡག་གི་སྐོར་ལ་ཅིག་བཀའ་མོལ་ཅིག་གནང་གི་འདུག་དེ་ཚོ་ག་འདྲ་རེད། རེད་ལ། ད་གལ་ཆེ་ཤོས་དེ་ད་ང་ཚོ་གི་བོད་ཀྱི་ངོ་བོ་ལབ་ན་རེད། ང་རང་ཚོ་བོད་པ་གི་ད་ནོར་བུ་ལབ་ན་རེད། ག་རེ་ཟེར་ན་ད་གོང་ས་མཆོག་རྩ་ཆེ་ཤོས་ཆགས་བསྡད་ཡོད་རེད་བ། ཨ་ནི་གོང་ས་མཆོག་ད་དགུང་ལོ་90་ཕེབས་དེ་ད་ལོ་དེ་2025་དེ་ད་the year of, you know, His Holiness and year of compassion. ཨ་ནི་སྐུ་མདུན་ལ་ཕར་ཌེ་ཌི་ཀེ་ཊི་བྱས་ནས། ཨ་ནི་ངས་ཀྱིས་ད་ང་ཚོ་གི་ལོ་འདི་འགོ་བཙུགས་པ་དང་ང་ཚོ་གློག་བརྙན་འདི་ད་གློག་བརྙན་འདི་དཔེ་ང་ཚོ་བོད་པའི་སྤྱི་ཚོགས་པོ་ལ་བོད་ཕྱི་ནང་གཉིས་ཆ་པོ་ལ་ད་འདི་གློག་བརྙན་འདི་བསྟན་ཡ་འདི་དཔེ་ང་ཚོ་བོད་པའི་པོ་ལ་ད་ཨིན་ཇི་སྐད་ལ་ནི་ཨི་ཝེན་ཊི་ཆེན་པོ་དཔེ་ཆགས་བསྡད་ཀྱི་ཡོད་རེད་བ། འདི་ད་ག་པ་ག་མ་རེད། འདི་སྒང་ལ་ད་རོ་ཊར་ཌམ་འདི་སྡིངས་ཆ་དཔེ་མ་སྲིད་ཆེན་པོ་རེད། ཧོ་ལི་ཝུཌ་དང་བོ་ལི་ཝུཌ་དང་ཇ་པན་ག་བ་ག་ས་ནས་སླེབས་ཀྱི་ཡོད་རེད་ཕིལམ་བལྟ་མཁན། ད་དེ་སྒང་ལ་ང་རང་གོ་སྐབས་ཅིག་ཟིན། ཨ་ནི་བོད་ཀྱི་རྩ་དོན་ལ་ཕན་ཡ། འཐབ་རྩོད་ལ་ཕན་ཡ། ཨ་ནི་གོང་ས་མཆོག་གི་ལོ་90་དེ་ད་ང་ཚོ་བོད་པ་ལ་ད་རྩ་ཆེན་པོ་ག་ཚོད་ཡོད་མེད་འདི་གི་འགྲེལ་བཤད་རྒྱག་ཡ་དང་། ཨ་ནི་ང་རང་ངོས་ནས་ང་རང་སྒྱུ་རྩལ་པ་བྱས། ང་རང་འཐབ་རྩོད་པ་ཅིག་ཡིན། ང་རང་ངོས་ནས་ད་གློག་བརྙན་འདི་ངེད་ཀྱིས་གོང་ས་མཆོག་ལ་ཌེ་ཌི་ཀེ་ཊི་འདྲ་བོ་ཅིག་རེད། ད་ངས་བོད་ཐབས་ཤེས་མ་སོང་། ཡིན་ནའི་ཨིན་ཇི་སྐད་ལ་ན་ གོང་ས་མཆོག་ལ་ཁྱེད་ཀྱིས་དངོས་སུ་སྤྱན་འབུལ་ཞུ་གི་ཡོད་པའི་གི་ངས་པར་དེ་འདྲ་འདྲ་བོ་ཅིག་མཐོང་སོང་། ཁྱེད་གོང་ས་མཆོག་མཇལ་འཕྲད་དང་ཨ་ནི་གློག་བརྙན་འདི་སྤྱན་འབུལ་ཞུས་ཡིན་པས། ལའོ་ལའོ། ཞུས་རེད། གོང་ས་མཆོག་གིས་ངའི་གློག་བརྙན་འདི་སྐབས་ལ་གློག་བརྙན་ཆ་ཚང་ང་ཚོ་པོ་སི་པོ་རོ་ཌག་ཤན་ཚར་ཡོད་མ་རེད། ཨེ་ཌི་ཊིང་ཚར་ཡོད་མ་རེད། ཡིན་ནའི་ང་ཚོ་ཤུ་ཊིང་ཚར་ནས་ང་ཚོ་ཚུར་རྒྱ་གར་སླེབས་རེད་བ། ཤུ་ཊིང་ཚར་ནས་ད་ཊེ་ལར་འདྲ་བོ་ཏིས་ཏིས་བཟོས། ང་ཚོ་ཨེ་ཌི་ཊིང་འགོ་བཙུགས་ཚར་ཚར་རེད། འདི་དུས་ངས་ཀྱི་ང་ཚོ་གི་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཡ་སྔོན་ལ་གོང་ས་མཆོག་གི་ད་ཅིག་གོང་ས་མཆོག་ལ་མཇལ་ཁ་བྱས། ཨ་ནི་གོང་ས་མཆོག་ཚ་བྱིན་རླབས་འདྲ་བོ་ཅིག་ད་ལའོ་བྱིན་རླབས་འདྲ་བོ་ཅིག་རག་ཡ་གི་དེ་ད་དེ་རེད་བ། ཨ་ནི་གོང་ས་མཆོག་གིས་ང་ལ་བྷི་ལེ་སིང་འདྲ་བོ་ཅིག་གནང་ན། ཨ་ནི་ང་རང་ག་རེ་ལབ་དགོས་རེད། ད་ཅིག་ལམ་སྟོན་ཡིན་ན་རེད། ལས་ཀ་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་འདི་བུ་ལ་ད་སྐུ་མདུན་གྱིས་ཁོང་གིས་ད་སྒྲུབ་ཡོད་རེད་བ། དེ་བྱས་ནས་ངས་དང་ཤོས་འདི་གོང་ས་མཆོག་རྩ་ལ་བྷི་ལེ་སིང་ཟེར་ག་འགྲོ་ཡིན་ལགས། ལགས་སོ། སྐུ་མདུན་ག་རེ་གསུངས་ཡོད་ན་སྐབས་དེ་དུས། སྐུ་མདུན་ག་རེ་གསུངས། སྐུ་མདུན་གྱིས་ད་དམིགས་བསལ་སྐུ་མདུན་དམིགས་བསལ་ཞེ་དྲག་ཞེ་དྲག་ད་གློག་བརྙན་འདི་ཚོ་ཞེ་དྲག་དེ་ཞེ་དྲག་དབྱིངས་ཡོད་མ་རེད་པ། ཡིན་ནའི་སྐུ་མདུན་ལ་འགྲེལ་བཤད་རྒྱག་རེད། ད་ཅིག་ང་ཚོ་གི་གློག་བརྙན་འདི་འདྲས་འདི་འདྲས་བཟོས་རེད། ཨ་ནི་ཀི་ལིབ་ཆུང་ཆུང་ཅིག་སྐུ་མདུན་རྒྱ་གར་ཆིབས་བསྒྱུར་གནང་རྒྱུའི་ཀི་ལིབ་ཆུང་ཆུང་ཅིག་བསྟན་ཡ་གོ་སྐབས་ཅིག་བྱུང་སོང་། དེ་བསྟན། ཨ་ནི་སྐུ་མདུན་གྱིས་ད་ཀོ་སི་ཊིའུམ་དང་མི་འདྲ་བོ་འདྲ་བོ་ཅིག་གཟིགས་ཡོད་ཟེར་བ། ཨ་ནི་སྐུ་མདུན་གྱིས་ད་ཅིག་ཕེ་མི་ལི་ཡར་འདྲ་བོ་ཆགས་ཡོད་ས་རེད། འོ་དེ་ཅིག་མཛུབ་གུ་འདྲ་བོ་བཙུགས་ནས། འོ་དེ་ཅིག་སུ་རེད་ལབ་ཀྱི་འདྲ་བོ་ཅིག་ད་ཅིག་ཡོད་རོགས་དེ་འདྲས་གསུང་གི་འདྲ་བོ་ཅིག་གནང་སོང་། ཨ་ནི་དཔེ་ཡག་པོ་རེད། དཔེ་ཡག་པོ་རེད། ཨ་ནི་ཧུར་ཐག་ཧུར་ཐག་གནང་ཤོག་ཨ་ནི་ཐུགས་རྗེ་ཆེ། སྐུ་མདུན་གྱིས་ཐེང་ཀིའུ་གསུངས། ལགས་སོ་ལགས་སོ། ད་ད་ལྟ་ཅིག་གློག་བརྙན་དེ་ཏན་ཏན་རྒྱ་ནག་ལ་ད་ཅིག་ཕོག་ཐུག་ཤུགས་ཆེན་པོ་ཅིག་འགྲོ་ཡ་དང་། རྒྱ་ནག་ལ་ད་ཅིག་དྲག་པོའི་གི་འཐབ་རྩོད་ཀྱི་དེ་འདྲའི་གི་དངོས་བྱུང་གློག་བརྙན་ཅིག་རེད་བསྡད་ཡོད་རེད། ད་ཅིག་ལོ་རྒྱུས་ཀྱི་ལ་གཞི་བཞག་པའི་ཉེ་རབས་བོད་ཀྱི་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་ད་ལྟ་དེ་མུ་སི་ཐང་ལ་དེ་འདྲའི་འཁྲབ་མཁན་འཁྲབ་ཡིག་མང་ཆེ་བ་ཅིག་མུ་སི་ཐང་ལ་འཁྲབ་གནང་ཤག་ཕ་གི་ལ་འཁྲབ་དུས་སྐབས་སུ་ཡང་ཅིག་ཤུགས་རྐྱེན་འདྲ་པོ་དང་དཀའ་ངལ་དེ་འདྲའི་འདྲ་པོ་ག་རེ་འཕྲད་སོང་ཡ། གཞན་ཁྱེད་ལ་ཡང་དཀའ་ངལ་ཆེ་ཤོས་འདྲ་པོ་ཅིག་ག་རེ་འཕྲད་ཡོད་ན། གློག་བརྙན་དེ་བཟོ་ཡི་བརྒྱུད་རིམ་གྱི་ནང་ལ། ད་དཀའ་ངལ་ཆེ་ཤོས། དཀའ་ངལ་ཆེ་ཤོས་ལབ་ན་ཆེ་ཤོས་ལབ་ཡ་མི་འདུག་དཀའ་ངལ་དཔེ་མང་པོ་འདུག་ཨ་ནི་དཀའ་ངལ་ཚང་མ་ཆེན་པོ་ཆེན་པོ་རེད་ཤག་འདི་སྒང་ལ་ང་ཚོ་ལ་གཅིག་འདི་ང་ཚོ་ལ་དཔལ་འབྱོར་དཀའ་ངལ་ཤུགས་ཆེན་པོ་དཔེ་ཆེན་པོ་རེད་པས། ཨ་ནི་འདི་སྒང་ལ་ད་འདི་དཔལ་འབྱོར་དཀའ་ངལ་མཉམ་དུ་ཡང་ང་ཚོ་ལ་ཕིལམ་ཨིན་ཌ་སི་ཊི་རི་ལབ་ཡ་ཅིག་ཡོད་མ་རེད། ཨ་ནི་ང་ཚོ་ལ་བོད་པ་གི་འཁྲབ་མཁན་ཨེག་ཊར་པོ་རོ་ཕེ་ཤ་ནལ་ཡོད་མ་རེད། ཨ་ནི་ལོ་ཀེ་ཤན་ད་མང་པོ་ཅིག་མ་ཚང་དེ་ད་ང་རང་སོ་སོ་མ་བྱེད་རང་ཅིག་ལས་ཀ་མང་པོ་ཅིག་བྱེད་དགོས་ཁེལ་བ་ལ། ད་དཀའ་ངལ་ཆེ་ཤོས་ཅིག་ད་ང་ཚོ་གི་དཔལ་འབྱོར་བྱས། ཨ་ནི་དེ་རྗེས་ལ་གློག་བརྙན་དེ་བཟོ་ཡ་དེ་ངེད་ཀྱི་ཡིན་ཡ་ལ་དྭགས་ལ་ད་སྤི་ཏི་དེ་པ་ལ་ཤུ་ཊིང་བྱེད་ན་ཡང་འགྲིག་ཡ་འགྲིག་གི་ཡོད་རེད། ཡིན་ནའི་ངེད་ཀྱི་ང་རང་སྒྱུ་རྩལ་པ་གཅིག་པུ་མ་རེད་པ། ང་རང་གློག་བརྙན་བཟོ་མཁན་གཅིག་པུ་མ་རེད། ང་རང་འཐབ་རྩོད་པ་ཅིག་རེད། ངེད་ཀྱི་སྒྱུ་རྩལ་གྱི་ལས་ཀ་ག་རེ་ནས་ངེད་ཀྱི་རྩོམ་བྲིས་ན་ཡང་རེད། སྙན་ངག་བྲིས་ན་ཡང་རེད། ང་རང་གི་གློག་བརྙན་ཅིག་བཟོས་ན་ཡང་འདི་རྒྱབ་ལ་ཅིག་ང་ཚོ་གི་འཐབ་རྩོད་ཀྱི་འབྲེལ་བ་ཤུགས་ཆེན་པོ་ཅིག་ག་དུས་ནས་ཆགས་བསྡད་ཀྱི་ཡོད་རེད། So ཨིན་ཇི་སྐད་ལ་ན་I am a protest artist ཟེར་གྱི་ཡོད་རེད་བ། So ངའི་གློག་བརྙན་དེ་ཡིན་གཅིག་མིན་གཅིག་ད་བལ་ཡུལ་ལ་ང་ཚོ་བོད་པ་ལ་དཀའ་ངལ་མང་པོ་ཅིག་ཡོད་རེད། ད་ཚང་མ་མཁྱེན་གསལ་རེད། བལ་ཡུལ་ལ་ད་གོང་ས་མཆོག་གི་འཁྲུངས་སྐར་ཡང་བཏང་བཅུག་གི་མ་རེད། ང་ཚོ་ར་འཛོམས་འཛོམས་མང་པོ་ཅིག་བྱེད་ཆོག་གི་མ་རེད། བལ་ཡུལ་ལ་དཔེ་དཀའ་ངལ་ཆེན་པོ་རེད་བོད་པ་ལ། ཨ་ནི་མུ་སི་ཏང་ཡང་ཆུ་བཞི་སྒང་དྲུག་འབྲེལ་བ་ཡང་བྱས། ཨ་ནི་མུ་སི་ཏང་ད་རྒྱ་ནག་གི་ད་བོད་ད་ད་ལྟ་ད་བོད་རྒྱ་མི་ཟེར་བ་རེད་པ། ད་ཁོང་ཚོ་གི་ས་མཚམས་ནས་ཀི་ལོ་མི་ཊར་40་རེད། ཨ་ནི་ང་རང་གི་ག་རེ་ལབ་དགོས་རེད། ད་ང་རང་གི་སེམས་ཤུགས་དང་ང་རང་གི་ཨེག་ཊི་བི་ཛམ་འདྲ་བོ་ཅིག་འཐབ་རྩོད་འདྲ་བོ་ཅིག་བྱས་ནས་ངའི་གི་གློག་བརྙན་ཕ་གི་རང་བཟོ་གི་ཡིན་ཟེར་ནས་ང་རང་ད་ཏིས་བློ་ཁོག་བྱས་ནས་འགྲོ་ག་བྱས་རེད། ཨ་ནི་ད་གཞུང་བལ་ཡུལ་གཞུང་ནས་ཆོག་མཆན་ཞུ་དགོས་རེད། ད་ང་ཚོ་ཆུ་བཞི་སྒང་དྲུག་གློག་བརྙན་བཟོ་གི་ཡོད། བོད་ཀྱི་སྔོན་མ་དེ་འདྲའི་དམག་མི་དེ་ཚོ་སྐོར་ལ་བཟོ་གི་དང་བླངས་དམག་མི་སྐོར་ལ་བཟོ་གི་ཡོད། ཨ་ནི་གོང་ས་མཆོག་རྒྱ་གར་ལ་ཆིབས་བསྒྱུར་གནང་གི་སྐོར་ལ་བཟོ་གི་ཡོད་ཟེར་ན་ཁོང་ཚོ་གི་པར་མི་ཤན་ཆོག་མཆན་སྤྲད་ཀྱི་ཁོ་རང་མ་རེད། ཁོང་ཚོ་གི་ད་ངེད་ཀྱི་སི་ཀི་རིབ་འདི་གི་སི་ཀི་རིབ་ཡོད་རེད་པ། འདི་མཉམ་དུ་ང་རང་ཡང་སི་ཀི་རིབ་རྫུན་མ་ཅིག་The Himalayan Robin Hood ལབ་ནས་ངེད་ཀྱི་སི་ཀི་རིབ་རྫུན་མ་ཅིག་བྲིས་རེད། ད་སི་ཀི་རིབ་འདི་བྲིས་ནས་ནི་བལ་ཡུལ་གཞུང་ལ་འདི་བྱས། ཁོང་ཚོ་རྩ་ནས་དེ་པར་མི་ཤན་ལེན། འདི་སྒང་ལ་ད་ང་ཚོ་ལག་ཆ་མང་པོ་བཟོས་ཡོད་རེད། གློག་བརྙན་དོན་དག་ལག་ཆ་དེ་ཡང་ས་བལ་ཡུལ་ནས་ཀཏ་མན་ཌུ་ནས་མུ་སི་ཏང་བར་དུ་འཁྱེར་འགྲོ་དུས་སྒང་ལ་ཌིས་ཊིག་མང་པོ་འགྲོ་དགོས་རེད་པ། ལམ་ཁ་མོ་ཊ་ལ། ཚང་མ་རྩ་ནས་ཡང་པར་མི་ཤན་ཞུ་དགོས་འདུག་ཨ་ནི་ཡང་པུ་ལིས་འབྲེལ་བ་བྱེད་དགོས་འདུག་ཧོམ་མི་ནི་སི་ཊི་རི་འབྲེལ་བ་བྱེད་དགོས་འདུག་ཕིལམ་བོར་ཌི་འབྲེལ་བ་བྱེད་དགོས་འདུག་ཨ་ནི་དམག་མི་འབྲེལ་བ་བྱེད་དགོས་འདུག་བལ་ཡུལ་དམག་མི། ལགས་སོ། དེ་སྒང་ལ་ཡང་སོ་པ་ང་ཚོ་གི་ལམ་སང་ཧ་གོ་སོང་། ང་རང་ཡིན་ན་སོ་པ་སུ་ག་རེ་ཟ་མུ་སི་ཏང་ལ་ཡང་སོ་པ་འདུག་ཨ་ནི་ཤུ་ཊིང་སྐབས་ལ་ཉི་མ་རྟག་པར་ང་ཚོ་ཤུ་ཊིང་བྱེད་དུས་སྐབས་ལ་དམག་མི་མི་གཉིས་ཡོད་རེད་ག་དུས་ནས། ལགས་སོ་ལགས་སོ། ཨ་ནི་བལ་ཡུལ་གཞུང་གི་མི་གཅིག་ཡང་ལས་བྱེད་པ་གཅིག་ཁོ་རང་ཕ་གིར་ཡོད་རེད། ང་ཚོ་ག་རེ་བཟོ་གི་འདུག་ག་རེ་བྱེད་ཀྱི་འདུག་ལབ་ནས་ཁོ་པར་བརྒྱབ་ནས་ཁོ་ད་ཁོ་གཞུང་ལ་ཡང་ཁོ་རང་གི་ཕ་དེ་འདྲ་དེ་འདྲ་རི་པོར་ཊི་འདྲ་སྤྲད་དགོས་འདུག་ཨ། ལགས་སོ་ལགས་སོ། ད་དེ་ཚོ་ཚང་མ་ཕ་གི་ལ་ད་ཁོང་ཚོ་ཚང་མ་ལ་གང་ལྟར་ད་ཚིག་མ་བཏང་ནས་ཞུ་གི་ཡོད། ཡིན་ནའི་ཚིག་མ་བཏང་ད་ལྟ་ག་རེ་ཟེར་ན་ཁོང་ཚོ་དེ་ཚོ་ཚང་མ་ལ་ད་ངེད་ཀྱི་མགོ་ཐོག་གཡོ་སྒྱུ་འདྲ་བོ་ཆགས་རེད་བ། ད་དེ་མགོ་ཐོག་དེ་ངེད་ཁོ་རང་ཚོ་ཚང་ནས་ཁེ་ཕན་ལེན་ཡ་དང་ཁོང་ཚོ་ལ་མ་ཕན་འཁྲབ་ནས་མགོ་ཐོག་གཡོ་སྒྱུ་མ་རེད། ཁོང་ཚོ་ང་ཚོ་ལུང་པ་ཟེར་བ། ད་ང་ཚོ་ལ་མགོ་ཐོག་ཆེ་ཤོས་དེ་ང་ཚོ་ལ་གཡོ་ཡོད་རེད། ཨ་ནི་ངེད་ཀྱིས་ད་ཕ་ཁོང་ཚོ་ལ་ཨ་ནི་བལ་ཡུལ་གཞུང་གི་སྣ་ཁུག་བ་ལ་དང་རྒྱ་མི་གཞུང་གི་སྣ་ཁུག་བ་ལ་གློག་བརྙན་འདི་བཟོས་ནས་ཕ་ནས་ཕུ་ཊེཇ་དེ་ག་མང་པོ་ཡོད་རེད། དེ་ཚོ་ཚང་མ་ང་རང་མོ་ཊ་བཏང་ནས་ས་མུ་སི་ཏང་ནས་དེ་དར་ཇི་ལིང་ཀ་ཀར་བི་ཊ་སི་ལི་གུ་རི་དེ་ས་མཚམས་ནས་ཐར་ནས་ད་ཅིག་དེ་འདྲའི་ཕྱིན་ལེར་བ་ལ་ད་མང་པོ་རེད་ལ། ད་ཁྱེད་དཀའ་ལས་ཧ་ལས་པ་བརྒྱབ་ཤག་ཨ་ནི་ད་ལྟ་དེ་ཁྱེད་ཀྱིས་ཡིན་གསུངས་པ་ནང་བཞིན་གྱི་ཁྱེད་སྒྱུ་རྩལ་བ་རེད། ད་གློག་བརྙན་དེ་གིས་བོད་པའི་རྩ་དོན་ཐོག་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད་བསམ་གྱི་ཡོད་ཁྱེད་ཀྱིས། ད་ཨེ་འདྲ་རེད་རྡོ་རྗེ་ལགས། ད་འཛམ་བུ་གླིང་ལ་ང་ཚོ་གི་རི་སར་ཆི་དེ་བྱས་ན་ར་ཆབ་སྲིད་སྒང་ལ་དང་འཐབ་རྩོད་སྒང་ལ་ཉམས་ཞིབ་བྱས་པ་ཡིན་ན། ང་ཚོ་བོད་དོན་དེ་1990་སྐབས་ལ་ང་ཨ་རི་ལ་ཡོད་རེད། དེ་སྐབས་ལ། 90་ནས་2000་ཙམ་སྐབས་ལ་ད་ཤུགས་ཆེན་པོ་དཔེ་འགྲོ་བསྡད་རེད། འཛམ་བུ་གླིང་ལ་བོད་དོན་ཐོག་ལ། བོད་པ་གློག་བརྙན་ད་ཡིན་ནའི་རེད། གློག་བརྙན་དེ་དུས་ཧོ་ལི་ཝུཌ་ནས་གློག་བརྙན་ཆེན་པོ་གཉིས་ཐོན་རེད་པ། རེད། སྐུ་མདུན་དང་། Seven Years in Tibet. ཨ་ནི་འདི་སྒང་ལ་རི་ཅར་གྷིར་གྱིས་ཨོ་སི་ཀར་ཨ་ཝར་ཌི་ལ་ཁོ་རང་གི་སི་པིཆ་ཅིག་སྤྲད་རེད། ཧེ་རི་སན་ཕོར་ཌི་ཡོད་རེད། བི་སི་ཊི་བོའི་སི་གིས་Tibetan Freedom Concert བྱེད་ཀྱི་ཡོད་རེད། ད་དེ་དུས་དབྱིངས་བྱས་དབྱིངས་ངེས་བྱས། ཨ་ནི་དེ་ཊོ་པིག་དེ་དཔེ་ཤུགས་ཆེན་པོ་འགྲོ་བསྡད་རེད་བོད་དོན་དེ། ད་ག་ལེ་ག་ལེ་ག་ལེ་ད་འཛམ་བུ་གླིང་ལ་དཀའ་ངལ་མང་པོ་ལུང་པ་གཞན་པ་དཀའ་ངལ་མང་པོ་ད་ད་ལྟ་ཕྱིས་སུ་Middle East ག་རེ་ཟ་ཨབ་གྷ་ནི་སི་ཐན་ཨི་རག་མང་པོ་ཐོན་རེད། སི་རི་ཡ་མང་པོ་ཐོན་རེད། ད་ད་ལྟ་ཡུཀ་རེན་ད་ཨ་ནི་རྒྱ་མི་གི་ཅིག་ཨ་ཧྥི་རི་ཀ་ད་ཅིག་མང་པོ་ཞིག་འདི་སྐབས་ལ་ཨ་ནི་ང་ཚོ་ལ་དམིགས་བསལ་གྱི་སེན་སེ་ཤ་ནལ་ལའིཛ་ང་ཚོ་གི་སྒྲུང་ཚ་པོ་ཚ་པོ་བཟོ་ཡག་གི་ང་ཚོ་ལ་གལ་ཁུ་ཅིག་ཡོད་མ་རེད་པ། ང་ཚོ་ཞི་བའི་ཐོག་ནས་འགྲོ་བསྡད་རེད་པ། ང་ཚོ་གི་འཐབ་རྩོད། དེ་བྱས་ནས་ང་ཚོ་ད་ག་ལེ་ག་ལེ་ག་ལེ་རྒྱབ་ལ་ལྷག་བསྡད་རྒྱུ་འདྲ་བོ་ཅིག་ཆགས་རེད། ང་ཚོ་གི་འཐབ་རྩོད་དེ། འཛམ་བུ་གླིང་གི་འཐབ་རྩོད་ཀྱི་སྡིངས་ཆ་པོ་ལ། གློག་བརྙན་ཟེར་མཁན་དེ་ག་རེ་རེད་ཟེར་ན་ཨིན་ཇི་སྐད་ལ་ན་སོཕ་པ་ཝར་བ། གློག་བརྙན་ལ་ནུས་པ་ཤུགས་ཆེན་པོ་དཔེ་རེད། སྒྱུ་རྩལ་པོ་ནས་སྒྱུ་རྩལ་གྱི་ད་འཛམ་བུ་གླིང་ལ་སྒྱུ་རྩལ་པ་ག་རེ་ཡོད་ནའི་ད་ཨར་ཊི་ག་རེ་ཡོད་ནའི་གློག་བརྙན་པོ་ལ་ཨར་ཊི་ཆ་ཚང་ཚུད་ཡོད་རེད། སྙན་ངག་ཡོད་རེད། རྩོམ་ཡོད་རེད། འཁྲབ་ཡ་ཡོད་རེད། པེན་ཊིང་ཡོད་རེད། པར་རྒྱག་ཡ་ཡོད་རེད། མིའུ་ཟིག་ཡོད་རེད། ད་མང་པོ་ཅིག་ཡོད་རེད་པ། འདི་ཨོ་ཌི་ཡོ་བི་ཞུ་ཨལ་ཨེགས་པི་རི་ཡན་སི་དེ་བྱེད་དུས། འདི་སྒང་ལ་སྒྲུང་གི་ཆ་ནས་ག་རེ་ཟེར་ང་ཚོ་གི་གནས་སྟངས་དང་ང་ཚོ་གི་བོད་གནས་སྟངས་འདི་ཚོ་སྐོར་ལ་འགྲེལ་བཤད་མང་བ་རྒྱག་ཡ་དང་ཅིག་འཐབ་རྩོད་ཀྱི་ཅིག་ང་ཚོ་གི་ལོ་རྒྱུས་དང་ང་ཚོ་གི་དཀའ་ངལ་བོད་སྦུག་ལ་གི་དཀའ་ངལ་འདི་ཚོ་འཛམ་བུ་གླིང་ལ་བཤད་ཡ་ལ་ང་ཚོ་ཡང་སྒེའུ་ཁུང་གསར་པ་ཅིག་རག་འགྲོ་གི་ཡོད་རེད་པ། འདི་གི་ཆ་ནས། ཤེས་མཁན་ད་ང་ཚོ་དུས་རབས་ཁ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 ་སྐབས་ཁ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 ་ལོ་10་10་10་རྗེས་ལ་ང་ཚོ་མི་གསར་པ་དང་ནུས་པ་གསར་པ་དང་ག་ལབ་དགོས་རེད། ཐབས་ལམ་གསར་པ་ཡིན་དུ་བྱེད་དགོས་འདུག་བ། ད་ང་ཚོ་གི་འདི་ད་ངས་འདི་ང་ཚོ་གི་བོད་པ་གི་མ་བཟོས་ན་ནི་ཧོ་ལི་ཝུཌ་དང་བོ་ལི་ཝུཌ་དང་ཁོ་ཚོ་གཞན་པ་གི་ནི་བཟོས་གི་མ་རེད་འདི། འདི་བྱས་ནས་ངས་གི་ད་འདི་ནུས་པ་ཆེན་པོ་མཐོང་གི་ཡོད་འདི། ལགས་སོ། འདི་ངོས་འཛིན་བྱེད་ཀྱི་ཡོད་འདི། བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ག་རེ་ཡིན་ནའི་ཤུགས་རྐྱེན་ཅིག་སླེབས་སྲིད་ཀྱི་རེད། ཨ་ནི་དེ་ནང་བཞིན་ཡང་རྒྱལ་སྤྱིའི་ཐོག་ལ་བོད་ཀྱི་གནད་དོན་དེ་ག་འདྲ་ཡིན་མིན་ཡང་ཅིག་ཁོ་རང་ཚོ་ལ་གོ་རྟོགས་གསར་པ་སྤེལ་ཡ་དང་སླེབས་ཡ་གི་དེ་འདྲའི་གི་ནུས་པ་ཅིག་ཡོད་རེད། ད་གློག་བརྙན་དེ་ནང་ལོགས་ལ་འཁྲབ་སྟོན་བྱེད་མཁན་མང་ཆེ་བ་ཅིག་བོད་པ་རང་རེད་འདུག་ཨ་ནི་གློག་བརྙན་དེ་ཡུན་རིང་ཆུ་ཚོད་2་ཙམ་ཡོད་རེད་ཟེར་གི་འདུག་ཡང་ཁྱེད་ལ་རོགས་པ་བྱེད་མཁན་ཧོ་ལི་ཝུཌ་དང་བོ་ལི་ཝུཌ་དེ་འདྲའི་གི་ཡང་ཅིག་ཆེད་ལས་མི་སྣ་དེ་འདྲ་ཡོད་ས་རེད་བ་ལས། ཚད་གཞི་དེ་ཁྱེད་ཀྱི་ཚད་དེ་དཔེར་ན་ཧོ་ལི་ཝུཌ་དང་བོ་ལི་ཝུཌ་གི་དེ་འདྲའི་གི་འཛམ་གླིང་གི་ད་ཅིག་གློག་བརྙན་རྩེ་ཕུད་དེ་འདྲའི་དང་མཉམ་ཐུབ་ཡས་ཀྱི་ཅིག་འགྲན་བསྡུར་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཡིན་ན་སྤུས་ཚད་དེ། ད་འདི་འདྲ་ཡིན་བསམ་གྱི་འདུག་ང་རང་སོ་སོ། ད་ཡིན་ནའི་འདི་ང་རང་བསམ་ནས་འགྲིག་མ་རེད་པ། འདི་ད་མི་མང་གིས་ལྟ་ནས་ཁོ་རང་ཚོ་ལབ་དགོས་རེད་པ། ད་ང་ཚོ་ད་ལྟ་ཊེ་ལར་འདི་ལྟ་དུས་ག་ལ་ཚང་མ་གིས་ད་ཧོ་ལི་ཝུཌ་ལེ་ཝལ་དང་ཀོ་རི་ཡན་ལེ་ཝལ་དེ་དེ་ག་གི་གནས་ཚད་འདི་འདུག་ཟེར་གྱི་ཡོད་རེད། ད་གློག་བརྙན་དེ་ང་རང་གི་བསམ་པ་ལ་ནི་ངེད་ཀྱིས་ད་ཧུར་ཐག་པ་ཐག་བྱས་ནས་ང་ཚོ་གི་གནས་ཚད་མཐོ་པོ་བཟོས་ཐུབ་ཡ་གི་ད་ངེད་ཀྱི་འབད་བརྩོན་དཔེ་ཁོ་རང་ཧང་སང་ཡ་དཀའ་ལས་བརྒྱབ་ནས་ད་བྱས་ཡོད། ད་འདི་ག་ཡོད་མེད་དེ་ད་མི་མང་གིས་ལྟ་ནས་ད་སྤྱི་ཟླ་2་པའི་གི་ཏ་རིག་དང་པོ་དེ་རྗེས་ལ་མི་མང་གིས་ལྟ་ཚར་ནས་ད་ཁོང་ཚོ་གིས། ལགས་སོ། དེ་བྱེད་ཀྱི་རེད་པ། ཡིན་ནའི་ཧོ་ལི་ཝུཌ་དང་བོ་ལི་ཝུཌ་ནས་ཊེག་ནི་ཤན་སི་དང་ཀྲུ་མང་པོ་ཅིག་ངེད་ཀྱི་ངོ་ཤེས་པ་དང་རོགས་པ་དང་ད་ལོ་མང་པོ་ཅིག་ཁོ་རང་ཚོ་ཕར་ཚུར་འབྲེལ་བ་བྱས་ནས་ང་ཚོ་འཆམ་པོ་ཆགས་དེ་འདྲས་བྱས་ནས་ལེན་རེད། ཨ་ནི་ངེད་ཀྱི་གློག་བརྙན་བཟོ་དུས་ག་ལ་ཊེག་ནི་ཀ་ལི་ཀོམ་པོ་རོ་མའི་སི་ཞེ་དྲག་བྱས་མེད། ཀེམ་ར་འདྲ་བོ་ཡིན་ན་ཨེ་ཌི་ཊིང་ཡིན་ན་རེད། ཚོན་ཁྲ་ཡིན་ན་རེད། ཨ་ནི་མིའུ་ཟིག་ནི་ཆ་ཚང་ང་རང་སོ་སོ་གི་རྩོམ་རེད། མིའུ་ཟིག་འདི་བུ་ལ། ཨ་ནི་ང་ཚོ་ཧི་མ་ལ་ཡའི་རི་རྒྱུད་བུ་ནས་བོད་པ་བུ་ནས་ཧི་མ་ལ་ཡའི་རི་རྒྱུད་བུ་ནས་ད་ང་ཚོ་གི་བོད་པའི་གི་རོལ་ཆ་གཅིག་པུ་མིན་པ་བྱས་འདི་བུ་ལ་ད་ཨིན་ཇི་སྐད་ལ་ལབ་ན་ཨོར་ཀེ་སི་ཊ་ར་ཟེར་གྱི་ཡོད་རེད་པ། ཨོར་ཀེ་སི་ཊ་ར་ད་ཐེངས་མ་དང་པོ་ང་ཚོ་བོད་པ་གཅིག་གི་ཧི་མ་ལ་ཡའི་རི་རྒྱུད་མི་གཅིག་གི་ཨོར་ཀེ་སི་ཊ་ར་ཆ་ཚང་པྲག་ལ་ཅེག་རི་པབ་ལིག་པྲག་གི་སིམ་ཕོ་ནི་ཨོར་ཀེ་སི་ཊ་ར་ཆ་ཚང་རི་ཀོཌ་བྱས་ཡོད་རེད། ལགས་སོ། སའུན་ཌི་ཊེག་དང་ད། ད་སའུན་ཌི་ཊེག་དེ་འཛམ་གླིང་གི་ད་ཊོབ་ཧོ་ལི་ཝུཌ་ལེ་ཝལ་ཆགས་ཡོད་ལ་དེ་ངས། ལགས་སོ། ད་གློག་བརྙན་དེ་ཁྱེད་ཀྱིས་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་དུ་ཡིན་ཟེར་ནས་ཁྱེད་དེ་འདྲ་ཅིག་གསུངས་ཤག་ཨ་ནི་དེ་ནང་བཞིན་གྱི་བཙན་བྱོལ་ནང་གི་སྒྲིག་འཛུགས་ཡིན་པ་ཡིན་ནའི་དེ་བོད་དེ་གནའ་སྔ་མོ་ནས་ད་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་དེ་ལ་ངོས་ལེན་མེད་པའི་གི་དེ་འདྲའི་གི་ད་ཅིག་གླེང་ཕྱོགས་དེ་ཤུགས་ཆེ་རུ་འགྲོ་བསྡད་གི་དེ་འདྲའི་དུས་སྐབས་ཅིག་རེད་ཤོད་ཡོད་རེད། ད་ད་ལྟ་ཅིག་གློག་བརྙན་དེ་སྤྱི་ཟླ་2་པ་གི་ཚེས་1་ཉིན་མོ་ལ་ད་ལྟ་རོ་ཊར་ཌམ་ནེ་దར་ལེན་ཌི་ལ་བསྟན་གི་ཡོད་ན། ཨ་ནི་རྒྱལ་སྤྱིའི་ཐོག་ལ་བཀྲམ་ཡག་དང་དེ་ཚོ་དུས་ཚོད་དང་དེ་ཚོ་ག་འདྲ་ག་འདྲ་ཡོང་གི་རེད། ད་རྒྱལ་སྤྱིའི་ཐོག་ལ་ད་བོད་པ་ཡོད་ས་མང་པོ་ཅིག་གིས་དེ་ཏན་ཏན་ངང་སྒུག་བྱས་བསྡད་ཡོད་རེད། གློག་བརྙན་དེ་ལ་མཆན་བཏབ་ཡོང་དུས་ཧ་གོ་གི་འདུག་ཁྱེད་ལ་དེ་སྔོན་ལ་ང་ཚོས་གློག་བརྙན་ལ་བཅར་འདྲི་བྱས་ཡོད་རེད། མཆན་མང་པོ་འབྲི་མཁན་ཅིག་གིས་ད་དེ་ལ་རེ་སྒུག་ཞེ་པོ་བྱེད་ཀྱི་ཡོད་གསུང་གི་འདུག་དེ་ཡོང་དུས་དེ་མི་མང་ཚང་མ་གིས་བཏང་ཐུབ་ཡག་གི་ག་འདྲ་ཡོང་གི་རེད། ད་དེ་མི་མང་ལ་པབ་ལིག་ལི་མི་མང་ལ་བསྟན་ཐུབ་ཡ་དེ་ང་ཚོ་གི་ཟླ་བ་བཞི་ལྔ་སྦུག་ལ་བྱེད་ཐུབ་ས་རེད་བསམ་གྱི་འདུག་ལགས་སོ། དང་པོ་དེ་ཕེ་སི་ཊི་ཝལ་ལ་བསྟན། ད་ཕེ་སི་ཊི་ཝལ་བསྟན་ཡ་དེ་ཡང་དཔེ་གལ་ཆེན་པོ་རེད། ཕེ་སི་ཊི་ཝལ་ལ་གཅིག་ངས་གསོལ་རས་རག་ཡ་དང་མིང་རག་ཡ་དང་ཨིན་ཇི་སྐད་ལ་ན་པི་རེ་སི་ཊིཇ། ད་ངེད་ཀྱི་གློག་བརྙན་སྦུག་ལ་ད་མིང་ཅིག་རག་ཡོད་རེད་བ། ད་རོ་ཊར་ཌམ་ལ་ཨོ་ཕི་ཤལ་ལི་སེ་ལེག་ཆགས་ཡོད་རེད་ཟེར་ནས། ཨ་ནི་ཕ་གི་ནས་ད་ཌིས་ཊི་བིའུ་ཤན་འཚོལ་དགོས་རེད། ད་ང་ཚོ་དཔེར་ཆ་བཞག་ན་ནེཊ་ཕི་ལིག་སི་སྐད་ཆ་བཤད་དགོས་རེད། མང་པོ་ཅིག་བྱེད་དགོས་རེད། ཨ་ནི་ང་ཚོ་བོད་པ་སྦུག་ལ་བསྟན་ཡག་གི་འཆར་གཞི་ཡོད། ཡིན་ནའི་ད་ཟླ་བ་བཞི་ལྔ་སྦུག་ལ་འཛམ་བུ་གླིང་གི་བོད་པ་ཚང་མ་གིས་ལྟ་ཡག་གོ་སྐབས་རག་གི་རེད་བསམ་གྱི་འདུག་ཨ་ནི་འདི་དམིགས་བསལ་གྱི་ད་ངེད་ཀྱི་ད་ལྟ་ཁྱེད་གསུངས་པ་འདྲ་བོ་རེད། ང་ཚོ་གི་བོད་དོན་ཐོག་ལ་ད་ང་ཚོ་བོད་ཀྱི་རྒྱལ་རབས་དང་མི་རིགས་སྐོར་ལ་གཅིག་པུ་མིན་པ་བྱས་ང་ཚོ་བཙན་བྱོལ་སྦུག་ལ་སྤྱི་ཚོགས་འདི་དཔེ་བ་ར་གང་མ་དེ་ཡོད་མ་རེད། ང་ཚོ་ཚང་མ་ཕ་རུ་བ་རུ་བྱས་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ངས་ཀྱི་ག་དུས་ནས་འདི་མང་པོ་ག་བ་ཡིན་ནའི་ངས་འདི་ཞུ་བསྡད་ཀྱི་ཡོད། གློག་བརྙན་འདི་ངས་ཀྱི་ཁམས་པ་ཆེད་དུ་ཁམས་པ་ལ་བསམ་བློ་བཏང་ནས་གཅིག་པུ་བཟོས་མེད། དབུས་གཙང་གཅིག་པུ་བསམ་བློ་བཏང་ནས་བཟོས་མེད། ཨ་མདོ་མེད། འདི་བོད་པ་དོན་དག་ལ་བཟོས་ཡིན། སྔོན་མ་ཨ་འབྲུག་ཚང་མགོན་པོ་བཀྲ་ཤིས་ཨ་འབྲུག་ཚང་དང་ཀུན་དགའ་བསམ་གཏན་དང་ཁོ་རང་ཚོ་ཡང་སྔོན་མ་དང་པོ་ཆུ་བཞི་སྒང་དྲུག་འགོ་བཙུགས་དུས་སྐབས་ལ་ཁོང་ཚོ་ཁམས་དོན་དག་ལ་འཛིང་ཡོད་མ་རེད། བོད་རྒྱལ་ཡོངས་དོན་དག་ལ་འཛིང་རེད་བ། རྒྱ་མི་མཉམ་དུ། ད་ད་ལྟ་དཔེར་ཆ་བཞག་ན་ད་ལྟ་ཉེ་ཆར་ད་བོད་ལ་ཁ་སང་ས་ཡོམ་ཤུགས་ཆེན་པོ་ཅིག་བརྒྱབ་དཔེ་དཀའ་ངལ་ཆེན་པོ་ཅིག་འཕྲད་སོང་བ་ལ་དིང་རི་ལ་གཞིས་ཀ་རྩེ་ཕ་གི་ལ། ད་དཔེ་སེམས་པ་སྐྱོ་པོ་རེད་ཧ་ཅང་གི་ང་ཚོ་ལ་དཔེ་མ་སྲིད་ད་ང་རང་ཡིན་ནའི་དཔེ་སེམས་པ་ཡོད་སྐྱོ་སོང་། ཡིན་ནའི་འདི་རྗེས་ལ་སྤྱི་ཚོགས་དྲ་རྒྱ་སྦུག་ལ་མང་པོ་ཅིག་ལྟ་དུས་སྐབས་ལ་ང་རང་ཡང་སེམས་ཤུགས་གཅིག་ག་རེ་འཕར་ཟེར་ན། བོད་སྦུག་ལ་བསྡད་མཁན་ང་ཚོ་བོད་རིགས་སྤུན་ཟླ་ཚོ། ཆོལ་ཁ་གསུམ་ཆ་ཁོ་རང་ཚོ་དེ་འདྲའི་སྙིང་རྗེ་པོ་དེ་འདྲའི་ཡག་པོ་རྡོག་རྩ་གཅིག་སྒྲིལ་བྱས་ནས་ཧ་རུ་པ་རུ་བྱས་ནས་རོགས་རམ་བྱས་རོགས་པ་བྱས་ཁོ་རང་ཚོ་གི་རོགས་པ་བྱས་གཅིག་པོ་མེད་པ་བྱས་ཁོ་རང་ཚོ་ཁ་ནས་ཚང་མ་གི་བཤད་ཀྱི་འདུག་ང་ཚོ་ད་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་འདུག་ལབ་ནས་འདི་ང་ཚོ་ལ་མིག་དཔེ་ཤུགས་ཆེན་པོ་དཔེ་རེད། འདི་རྒྱ་མི་གཞུང་ལ་ཡང་ཁོང་ཚོ་གི་དཔེ་ཤུགས་ཆེན་པོ་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་རེད། ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་པ་ཚོ་ལ་ཡང་ཁྱེད་རང་ཚོས་ད་སྐུ་མཁྱེན་ཧ་རུ་པ་རུ་འཆམ་པོ་བྱེད་ཤོག་ཨ་ཟེར་ནས། དེ་འདི་འདྲའི་འདྲ་བོ་ཅིག་རེད། རེད་བ་ལ། འདི་གློག་བརྙན་འདི་ངེད་ཀྱིས་བཟོས་རེད། རྡོ་རྗེ་བདེ་བ་ཚང་ང་ཚོ་གིས་བཟོས་རེད། ཡིན་ནའི་གློག་བརྙན་འདི་ངེད་ཀྱི་བོད་ཕྱི་ནང་གཉིས་ཆ་དོན་དག་བཟོས་རེད། ང་ཚོ་གིས་འདི་སྒང་ལ་ང་ཚོ་ཚ་དགོས་ཡ་དང་འཚེར་དགོས་ཡ་ཡོད་མ་རེད། འདི་དངོས་གནས་དངོས་ཡོད་གནས་ཚུལ་སྒང་ལ་བཟོས་ཀྱི་ཡོད་རེད། ང་ཚོ་འཐད་པ་ནི་གས་བརྒྱབ་ཡོད་མ་རེད། རྫུན་མ་ནི་བསྟན་ཡོད་མ་རེད། ལགས་སོ། རྒྱ་མི་གི་དངོས་གནས་དཀའ་ངལ་འཕྲད་ཀྱི་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། གཞན་ཕན་ཁྱིམ་ཚང་ལགས་ཁྱེད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨོ་ཐུགས་རྗེ་ཆེ།